ཨེ་ནི་ཁོང་གིས་ད་དེ་རིང་མྱང་འདས་ཀྱི་ད་དུས་ཆེན་དེ་ང་ཚོ་རྗེས་དྲན་བྱེད་ཀྱི་ཡོད་རེད། ད་རྗེས་དྲན་ཟེར་གཙོ་བོ་གཙོ་བོ་དེ། སྙིང་པོ་བསྡུས་ན་ཨེ་ནི་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། ཟེར་ད་འདི་རེད་ཤག་མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས་རྗེ་རིན་པོ་ཆེ་ད་མཁས་གྲུབ་གཉིས་ལྡན་གྱི་ད་ཡོན་ཏན་དེ་ང་ཚོ་རྗེས་སུ་ཡི་རང་བྱེད་ཀྱི་ཡོད་པ་ཡིན། རྗེས་སུ་ཡི་རང་བསམ་པ་རྣམ་དག་བྱེད་ཀྱི་ཡོད་ན་རང་ཉིད་ཀྱིས་རྗེ་རིན་པོ་ཆེ་རྣམ་དག་དེ་ལ་བསླབ་དགོས་རེད། ཨེ་ནི་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱས་པ་རེད། ཁ་ནས་མར་རྗེས་སུ་ཡི་རང་བྱེད་ཀྱི་ཡོད་ཟེར་ལག་ལེན་ངོ་མའི་ཐོག་ལ་ཡ། མཁས་བཙུན་བཟང་གསུམ་གྱི་རྣམ་པར་ཐར་པའི་རྗེས་སུ་མ་བསླབ་ན་ཨེ་ད་ཚིག་ཙམ་རེད་མ་གཏོགས་དགོས་པ་གང་མི་འདུག་བ། བྱས་ཙང་ཀ་རྗེས་དྲན་བྱས་རྗེས་དྲན་བྱས་ཟེར་ལབ་དུས་སོ་སོའི་སེམས་ལ་ཞུ་དག་བཏང་བྱས། སོ་སོའི་སྒོ་གསུམ་གྱི་སྤྱོད་པ་འདི་ང་ཚོས་རྗེས་དྲན་བྱེད་ཡག་གི་བླ་མ་འདི་གི་རྣམ་ཐར་དང་མཐུན་པ་ཅིག་བྱེད་ཀྱི་འདུག་ག་མི་འདུག་སོ་སོ་ཞིབ་འཇུག་བྱས། སོ་སོ་ཞུ་དག་བཏང་།